མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་ལབ་ཕུལ་ཆོག་ཐུགས་རྗེ་གནང་། ད་ང་མར་ལོག་བསྡད་ར། ཨ་ནི་གུང་སེང་རྫོགས་སོང་། མེ་འཁོར་ནང་ལ་ཡོད། མེ་འཁོར་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་ད་ཁ་སང་ང་གུང་སེང་འགྲོ་ནས་ཕྱིན་ང་ལ་ཨ་ནི་སབ་སི་ཀ་རའི་བར་མང་རུ་འགྲོ་ཤག་ར། བརྙན་ཐུང་གཟིགས་མཁན་ཡང་མང་རུ་འགྲོ་ཤག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ང་གུང་སེང་རྫོགས་སོང་། ད་ང་རྡ་རམ་ས་ལ་ལོག་འགྲོ་གི་ཡོད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ་ལབ། ཐུགས་རྗེ་ཆེ། ཨ་ནི་ད་ད་རིང་གི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ཡིན་ལབ་ན་ར། ད་ང་འགྲོ་ཡིན་ན་ད་ཡར་སླེབས་དུས་ང་ཚོ་མི་བཞི་ཡོད། ད་མར་འགྲོ་དུས་མི་གསུམ་མ་ཞིག་འགྲོ་གི་ཡོད་མ་རེད། ད་ངའི་བུ་མོ་ད་ལོ་2་ཟིན་ཡོད་མ་རེད་ཡ། ལོ་2་ཟིན་མེད་ལ་ཧ་འདོད་ཟླ་བ་2་ཡོད་རེད། འདི་ངའི་ཨ་མ་ལགས་འགྲམ་ལ་ད་བཞག་རེད་བུ་མོ། ཨ་ནི་ད་ཁ་ཤས་ཀྱིས་བསམ་སྲིད་པ་རེད་ལ། ཁ་ལག་ག་དུས་ལིང་ཟིན་རེད་ར། ཁ་ལག་ག་དུས་ཟ་ཡིན་པ་ནི། ད་དགོང་དག་ལིང་ར་མ། ལ། ད་ཏིས་ཉན་ཉན་བྱེད། ཕ་གི་ནི་དེ་ནི་ཡ། ད་གང་ལ་མ་ཟ་ཡང་ཁྱོད་ཤེས་ཀྱི་འདུག་མ་ཕ་གི་དེ། སི་ལམ་གྱོན་ཨ། སི་ལམ་གྱོན་ཤིག་སི་ལམ་གྱོན། སི་ལམ་ཡོད་ན་རྐང་པ་ཨ་ཁ་ཆག་ཡོད་ད། ཕ་གི་ཕ་གི་ཕ་གི་ཤུ། ཨ་ནི། ཨོ་ད་ང་དེ་རིང་གི་བརྗོད་གཞི་འདི་ག་རེ་ཡིན་ལབ་ན་ར། ད་ངེད་ཀྱི་བུ་མོ། ད་ང་ཡི་ཕ་གི་ག་ཅིག་ནས་བཞག་ཡིན། ཁ་ཤས་བསམ་སྲིད་པ་རེད། ཁ་ཤས་བསམ་ཡང་མ་སྲིད་པ་རེད། ད་མི་གཅིག་གིས་བསམ་སྲིད་པ་ར། ཨོ་ད། སྙིང་རྗེ་བུ་མོ་དེ་འདྲའི་ཆུང་ཆུང་སོ་སོ་ཨ་མ་དེ་ནས་ལོགས་ཀ་ག་རེ་བྱས་ནས་བཞག་ཡིན་ན་ལབ་ནས་ཡ། ད་འདི་སྒང་ལ་ང་ད་ག་སེ་ང་རང་གི་བསམ་ཚུལ་དང་ཨ་ནི་དེ་ཚོ་ཅིག་བཤད་འོ་བསམ་ས། ཨ་ནི་དང་པོ་དེ་ལ་ར་ང་བུ་མོ་ཨ་མ་ལགས་འགྲམ་ལ་ག་རེ་བྱས་ནས་བཞག་ཡིན་ལབ་ན། ད་ང་འགྲོ་ཡིན་ན་ང་དང་ངའི་བཟའ་ཟླ་གཉིས་ཀ་ལས་ཀ་བྱེད་དགོས་ར། འདི་ཏིས་དཀའ་ལས་འདུག་ཡ། ཨ་ནི་ག་ལ་འོ། དཀའ་ལས་ཞེ་པོ་ད་བེད་ཨར་མ་ཐེ་དེ་འདྲ་ད་དཀའ་ལས་མི་འདུག་དེ་ཡིན་ནའི་ད་ཏིས། བུ་ཆུང་འགྲོ་ཡིན་ན་སློབ་གྲྭ་འགྲོ་དགོས་རེད། མོ་བུ་བཅོལ་ཁང་འགྲོ་དགོས་རེད། ཨ་ནི་ཞོགས་ཀས་ཁོ་ལ་གྲ་སྒྲིག་བྱེད། མོ་ལ་གྲ་སྒྲིག་བྱེད། ཁོ་ཚོ་ཁ་ལག་སྤྲད། ཡང་ལས་ཁུངས་འགྲོ། ཡང་ལས་ཁུངས་ནས་མར་སླེབས་ཡོད་ར། ཏིས་ཉི་མ་དེ་ཚོ་བྲེལ་བ་ཚ་པོ་འདྲ་ཆགས་ཀྱི་འདུག་ད། ཨ་ནི་འདི་སོང་ཙང་ད་མོ་བུ་མོ་གཅིག་ང་སློབ་གྲྭ་འགྲོ་དགོས་མ་ར། ཨ་ནི་འདི་སོང་ཙང་ཨ་ནི་གཅིག་རི་ཟན་གཅིག་འདི་ཡིན་ར། ཨ་མ་ལགས་འགྲམ་བཞག་དགོས། རི་ཟན་གཉིས་པ་འདི་ར་ཁོ་རང་གཉིས་ཡོད་འཛིང་གི་རེད་ད། དེ་ད་དེ། ཁོ་དོ། མོ་ལ་ཀྱག་ཀྱག་ཡོད་བྱེད་ར། ཨ་ནི་ཁོ་ལ་ཉེས་རྡུང་ཡོད་ར་ཡོད་ད། ངའི་ལག་པ་འདི་ནས་ད་ཁོ་རང་པཱ་ལགས་ལག་པ་འདི་ནས། བཀའ་བཀྱོན་དང་ཉེས་རྡུང་མང་པོ་ར་ཡོད། ཨ་ནི་ཁོ་ལ་གཅིག་ག་རེ་ག་སྙིང་རྗེ་ལབ་ན་ར། ཁོ་ཆུང་ཆུང་། ལོ་1་དང་ད་མོ་འདི་ག་ཟེར་ལོ་1་དང་ཟླ་བ་8་9་འདི་ནས་ཡང་ཁོ་ཡང་ངའི་དེ་མ་ལོགས་ཀ་བཞག་ར། ཨ་མ་འགྲམ་ལ། ག་ཞིག་ན་ན་ང་གྲོད་ཁོག་ནང་ལ་མོ་ཆ་ད། ཨོ་མོ་ཁོ་ལྕགས་ར་ད་ལ་བཞག་རེད་ཡ། ཨ་ནི་ཁོ་ལ་ད་ཨ་མ་གི་བརྩེ་བ་ལབ་འོ་ར། ད་ག་ལབ་འོ་ར། དུས་ཚོད། ཨ་ནི་དོ་སྣང་དེ་ཚོ་ཞེ་དྲག་སླེབས་ཡོད་མ་ར་སྙིང་རྗེ། ཨ་ནི་ད་ཁོ་ཆེན་པོ་ཁོ་རང་ཨན་ཌར་སི་ཊེན་ཌིང་ད་ཡོད་རེད་ད་སྙིང་རྗེ། ཨ་ནི་ཁོ་ལ་སྙིང་རྗེ་ས་ཏིས། ཨ་ནི་མོ་ཨ་མ་འགྲམ་བཞག་ན་ར། ཨ་ནི་ད་ཁོ་ལ་ཏིས་དོ་སྣང་སྤྲད། ད་དོ་སྣང་ཡག་ག་སྤྲད་ཐུབ་ར། མ་འོངས་པ་ཡང་ཁོ་བིན་ཆེ་ཁོ་ལ་ཨ་མ་བརྩེ་བ་དེ་དགོས་ར་ཡ། ཚང་མ་ཨེ་ཊེན་ཤན་དང་ད་བརྩེ་བ་དང་ཚང་མ་ཁ་ད་ཆུང་བ་དེ་ལ་འགྲོ་ད་ག་དུས་ནི། འོ་དེ་རི་ཟན་གཅིག་དེ་ཡིན། སྙིང་རྗེ་ཁོ་ལ་ཏིས་དོ་སྣང་དང་ཁོ་ལ་ཏིས་བརྩེ་བ་དང་ཁོ་ལ་ཏིས་དུས་ཚོད་མང་བ་སྟོན་ཐུབ་ན་བསམ་མེད་བརྗོད་ར། ཨ་ནི་གཅིག་ར། ཨ་ནི་ད་ལོ་2་བར་དུ་ད་ཨ་མ་འོ་མ་སྤྲད་ཏག་ཏག་རེད་དོ། ལོ་2་ལས་མང་བ་སྤྲད་ན་ཡང་ལྕེ་ཁག་པོ་འདུག་ཡ། འདི་སོང་ཙང་གཅིག་ད་འོ་མ་བཅད་བཞག་གོ་བསམ་ས་ད། ད་འོ་འགྲོ་ཡིན། ཨ་ནི་ཕ་གིར་བཞག་དུས་ཙམ་པ་ལ་ད་འཚོ་བ་འདྲ་བོ་ལབ་ན་ར། དང་པོ་ད་ང་རང་ག་རེ་བསམ་ཟེར་ན། ཨོ་ད་འདི་བཞག་མོ་བཞག་ན་ར། ཨ་ནི་སྙིང་རྗེ་ད་ང་རང་ལས་ཏིས་ཏིས་སོ་སོ་སེལ་ཕིཤ་བསམ་བློ་འཁོར་ས་ད་ར། ཨོ་ང་རང་ལས་དུས་ཚོད་རག་གི་རེད། ད་ང་འགྲོ་ཡིན་ན་སྔོན་མ་ནས་ཡོད་སྐམ་པོ་ཡོད་ཡ། ད་ནི་ཨ་ནི་རྒྱགས་པ་ཆགས་ཤག་སྔོན་མ་ཨ་མ་ལགས་ང་འགྲམ་ལ་རྡ་རམ་ས་ལ་ལ་དེ་ག་སླེབས་དུས། ང་ཞོགས་ཀས་ཡར་ལངས་ལུས་རྩལ་རྩེ་རྒྱུག་ཤར་གློད་ག་འགྲོ་དེ་འདྲ་བྱེད་ཀྱི་ཡོད། ད་དུས་ཚོད་རག་གི་འདུག་ད་ང་ཚོ་གཞི་གཅིག་པུ་ཞིག་རག་ཡ། ཨ་ནི་ཞོགས་ཀས་ལངས་པ་ད་ཁ་ལག་བཟོས་ཁོ་ལ་གྲ་སྒྲིག་བྱེད་མོ་ལ་གྲ་སྒྲིག་དུས་ཚོད་རག་གི་མི་འདུག་ད་དེ་བསམ་བློ་ཏིས་ཡང་སེལ་ཕིཤ་བསམ་བློ་དེ་རེད། ཡིན་ནའི་ཡང་ཁོར་ད་དངོས་གནས་ད་ག་རེ་སོ་སོ་ལ་ག་རེ་ཚོར་རྒྱུ་དེ་ལབ་ཀྱི་ཡོད་ར། ད་དེ་ལ་སོ་སོ་བསམ་བློ་ཅིག་མ་བཏང་ཡིན་འདྲ་མེད། ད་སོ་སོ་ཏིས་བསམ་བློ་བཏང་ཡིན། ཨ་ནི་སོ་སོ་ལ་དུས་ཚོད་ཏིས་རག་ན་བསམ་ཡ་བརྗོད་ར། ཨ་ནི་ཁོ་སློབ་གྲྭ་སྐྱེལ་བྱས་ནས་སོ་སོ་དུས་ཚོད་བཏོན་ནས་ལུས་རྩལ་རྩེ་འགྲོ་དང་ཨ་ནི་ཅིག་ཡོད་ར། འོ་འགྲོ་ཅིག་རག་ན་བསམ་ནས་ར་ཅིག་འོ་དེ་ཡིན། ཨ་ནི་ཕ་གི་ལ་བཞག་དུས་ར་དང་པོ་ད་འོ་ལ་ས་ད་སོ་སོ་དུས་ཚོད་རག་ན་འགྲོ་བསམ། ད་ཨོ་སྐྱིད་པ་ལ་ད་འོ་ཕ་གི་བཞག་ཡི་ར། ད་བཞག་ས་ཡང་བློས་འཁེལ་ས་ཞིག་ད་དགོས་ར། ང་ད་བརྒྱ་ཆ་100་ནས་100་ང་རང་ལས་ཡག་ག་ར། ང་རང་ཨ་མ་ཡི་སུ་ཡུར་ད་ང་ཧ་གོ་དེ་ད། ཨ་ནི་དང་པོ་འོ་འདྲ་བསམ་ད་དུས་ཚོད་དེ་འགྲམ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 ་ལ་སླེབས་ར། ཨ་ནི་སེམས་པ་ཚང་མ་ག་ལ་བར་ད་ཏིས། ཨོ་སེམས་པ་ག་ད་ང་ལ་ཐུག་མི་འདུག་སྟོང་པ་ལའོ་རེད་ག་ལའོ་ད་ད་ཕི་ལིང་སི་ཁྱད་མཚར་པོ་ཅིག་སླེབས་སོང་ཡ། དགོན་ད་ཏིས་ཨི་མོ་ཤི་ནལ་འགྲོ་ཆགས་སོང་ད་ར། ཨ་ནི་འོ་ད་ཚ་བོ་ཚ་བོ་ར་ཡ་ཉིན་ཆེ་འོ་དེ་གི་བསམ་བློ་འཁོར་བ་ད་མིག་ཆུ་ཞུ་འདུག་འོ་ཨ་ནི་སྙིང་རྗེ། དེ་མ་འགྲོ་ར་ཡ། འོ་དགོན་ད་ད། ཨ་ནི་ད་དེ་ནས་བཞག་འགྲོ་ར་ད། ནང་ནས་འགྲོ་དུས་ར་སྙིང་རྗེ། མ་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 ལ་ངུས་ར། ད་ངས་བརྙན་ཐུང་ཁ་ཤས་ཤིག་ད་བླུགས་ར། ཨ་མ་ཡིན། ང་འགྲོ་ཚར་ནས་ར་སྙིང་རྗེ། ཨ་མ་འཚོལ་ག་འགྲོ་གི་ལ་ཡིན་ཟེར་ར། དེ་ཚོ་བི་ཌིའོ་ལྟ་ར། ཨ་ནི་ང་ཡོད་ཧང་མ་མིག་ཆུ་རང་བཞིན་ང་གཅིག་ག་ལ་ངུ་ཆོག་ཆོག་ཡིན་ར་ཡ། སྐད་ཆ་ཤིན་ཅི་ཞིག་ལ་ནས་ངུ་ཆོག་ཆོག་ཡིན། གཅིག་ག་ལ་ད་དེ་འདྲ་མཐོང་ར། ངུ་ཡ་ཆེ་གང་མི་འདུག་མོ་ག་ཅིག་བི་ཌིའོ་ལྟ་ཡ་མི་འདུག་བི་ཌིའོ་ལྟ་ར་ལམ་སང་དྲན་གྱི་འདུག་ཨ་ནི། ད་ལྟ་ངས་འདི་ཅིག་བི་ཌིའོ་བཞག་འོ་ར། འོ་དེ་དུས་ཡ་གར་ལ་བ་མོ་སྙིང་རྗེ། ད་ཨ་མ་གི། ཨ་མ་གི་ཞོ་ཉིན་དུ་ར། མོ་ཆུང་ད་ནང་ལ་འགྲོ་འདུག་ལ་ས་ག་བ་འགྲོ་ཡ་ལ་ར་མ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 ་ལ་ནི་ཡ་ང་འཚོལ་ག་འགྲོ་འདུག་ས་ཤ་རེ་རྒྱ། ཨ་ནི་ད་མཚན་དང་པོ་དེ་ད་ཏིས་དཀའ་ལས་སྤྲད་ཡིན་ས་རེད། ཡིན་ཞེས་དགོང་དག་ད་ནམ་རྒྱུན་ན་འོ་མ་བཏུང་ན་མ་ཟ་ན་ཁོ་རང་མོ་ར་དགོང་དག་དཔེ་མང་པོ་ལངས་གི་རེད། ཨེ་ལ་ར་ཡ་འོ་མ་ཞིག་སྤྲད་ར་ཡ་ཉལ་གི་ལམ་སང་ཡ་ཨེ་ལ་ར་ད་ཨེ་ལ་ན་འོ་མ་སྤྲད་ནི་ཡོད་མ་ར། ཨ་ནི་དགོང་དག་ཏིས་ཉལ་ཡིན་ཟེར་ཡིན་ཞེས་ད་ཉི་མ་ཁ་ཤས་ད་ཏིས་དཀའ་ལས་སྤྲད་རེད་བསམ་གི་འདུག་ར། ཨ་མ་ན་ཨ་འདི་ཅར་འགྲིག་འགྲོ་གི་རེད་བསམ་གི་འདུག་ཨ་ནི་ད། ཟླ་བ་ཁ་ཤས་ཤིག་སྐད་ཆ་རེད་ད། ཟླ་བ་ཁ་ཤས་ཤིག་ལ་ཐུག་འགྲོ་ར། འདི་ཅན་སློབ་གྲྭ་བཏང་ང་རེད། ཡོད་ཚེ། དང་པོ། བུ་ཆུང་སྔོན་འགྲོ་གསུམ་པ་ཆགས་ཀྱི་ར། ཨ་ནི་ཡོད་ཚེ་སྔོན་འགྲོ་དང་པོ། མ་མ་ང་ལ་པ་སི་སན་པ་སང་དེ། དེ་ག་རེད། ཨ་ནི་འོ་འགྲོ་རེད་ད། འོ་ཅིན་ཞ་ཡ་ཁ་ཅིག་ད། དོན་དག་གཙོ་བོ་དེ་འོ་དེ་འགྲོ་ཡིན་ར། ཨ་ནི་མོ་སྐོར་ལ་བསམ་བློ་ཡང་སྐད་ཆ་བཤད་ར། ཨ་ནི་ཨི་མོ་ཤི་ནལ་ཆགས་ཡི་འདུག་མོ་གི་བི་ཌིའོ་ལྟ་ར་ཡང་ཨི་མོ་ཤི་ནལ་ཆགས་ཡི་འདུག་འོ་ཕྱིན་ཏི་ཏིས་ཅིག་ད་ལྟ་ཏིས་སེ་ཊལ་ཆགས་ཡ་ཏིས་འགོར་གྱི་རེད་བསམ་གི་འདུག་ར། ཨ་ད་རང་ཡིན་བརྙན་ཐུང་ཚང་མ་ལ་ཐུགས་རྗེ་གནང་། བའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ང་ཚོ་རྨོ་མོ་འཆམ་འཆམ་འགྲོ་གི་ཡོད་ལབ། ར། ག་འགྲོ་ཡིན་པ་ཧེ་ཟེ། མ་མ། དེ་ནི་མ་ཤོག་དེ་ནི་མ་ཤོག་དེ་ནི་མ་ཤོག་མ་འགྲོ་ད་འཆམ་འཆམ་མ་འགྲོ། ཤོག་དེ་ནི་མ་འགྲོ་ས་མི་འདུག་འགྲོ་ས་མི་འདུག་རེད། འགྲོ་ས་མི་འདུག་རེད། ག་པར་འགྲོ་ཡིན་པ། ཨ་ཕུ་ཡ་ཨ་ཀ་རེད་ཕུ་ཡ། ཡེ་ཚེ་ག་པར་འགྲོ་ཡ། མ་མ་འགྲོ་ག་བའི། བའི། ཡེ་ཚེ། ཡ་ད་ད་མ་མ་ད་ད། བའི། བའི། འགྲོ་གི་ད་མ་མ་འགྲོ་གི་ས་སྙིང་རྗེ། དེ་རིང་ལས་ཀ་བྱེད་བཅུག་མི་འདུག་དེ་ག་བའི། བའི། བའི། ག་པར་འགྲོ་ཡིན་པ། ཨ་ཡེ་ཅེ། བའི། ཡེ་ཅེ་བའི། བའི། ག་པར་འགྲོ་ག་མ་མ་ག་པར་འགྲོ་ས། མ་མ་ག་པར་འགྲོ་ས། སྤོ་སྤོ་ཡོང་འགྲོ་ཡོད་ལ། ལ། ཤོག་མར་ཤོག་མར་ཤོག་མ་མ་མར་ཤོག་ཤོག་འགྲོ་དེ་ཞིག་ད་ཡ་ནི་ཡ། ཤོག་མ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 ་ནེ་སླེབས་ཀྱི་འདུག་མ་ནེ། མ་མ་མ་ནེ་ཡ་སླེབས་ཀྱི་འདུག་སྦག་སྦག་མ་གི་ད་ཤོག་མགྱོགས་པོ་ཤོག་མ་མ་བ་ལ་སླེབས་ཀྱི་འདུག་བ་ལ་སླེབས་ཀྱི་འདུག་ཤོག་ཤོག་མ་མ་ཤོག་ཤོག་མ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 ་བ་ནི་སླེབས་འདུག་བ་ནི། མ་མ་བ་ནི་གི་མ་མ་ཡོང་གི་འདུག་མ་མ་བ་ནི་སླེབས་ཀྱི་འདུག་ཤོག་མགྱོགས་པོ་ཤོག་མ་མ་བ་ནི་སླེབས་ཀྱི་འདུག་ལ། ཨ་ནི་ག་པར་འགྲོ་ག་མ་མ་བ་ནི་སླེབས་ཀྱི་འདུག་བ་ནི་སླེབས་ཀྱི་འདུག་མ་མ་བ་ནི་སླེབས་ཀྱི་འདུག་མ་མ་བ་ནི་སླེབས་ཀྱི་འདུག་འདི་ཨ་ཀ་དང་ཨ་ཀ། དེ་ཧུར་ཐག་ཆོད་འགྲོ་གི་འདུག་ད་དེ་ཧོ་ནི། ཧུར་ཐག་ཆོད་འགྲོ་གི་འདུག་ད་ལེ། དེ་ནི་ཧ་འགྲོ་སི་རྨོ་མོ་ཅག་རྨོ་མོ་ཅུང་ད་ཙལ་འགྲོ་ཡ་རེད་སོ། ག་པར་འགྲོ་ཡ་ཡིན་པ། རྨོ་མོ་ག་རྨོ་མོ་ཙལ་འགྲོ་ཡ་ཡིན་པ། རྨོ་མོ་ཙལ་དེ་ལ། དེ་ཤག་ཀྱ་དེ་ནི་ཧ་འགྲོ་སི། ཡིན་ཅེ།